ད་ཁ་སང་ང་རང་ཚོ་ད་ལྟ་ཕར་ཕྱིན་དྲུག་གི་ད་འགྲེལ་བཤད་ཞུས་པའི་སྐབས་ལ་ཡི་གེ་སངས་རྒྱས་ཆོས་ཚོགས་མ་དང་འབྲེལ་བའི་ཐོག་ནས་ང་རང་ཚོ་ཞུས་ཡོད་པ། ཞུས་པའི་སྐབས་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུང་ཡས་འདི་ཨ་ནི་སྐྱབས་སུ་འགྲོ་ས་ཀྱི་ཡུལ་སྐྱབས་ཡུལ་རེད་བ། རང་གི་ཐོབ་བྱར་གྱུར་པའི་སོ་སོ་གི་ཐོབ་བྱར་ལབ་ན་སོ་སོ་གི་སྐལ་བ་རེད་བ། དཔེར་ན་ང་ལ་སོ་སོ་ངའི་སྐལ་བ་འདི་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཀ་ཡོད་རེད། འདི་ལ་རང་གི་ཐོབ་བྱར་གྱུར་པའི་གསུང་གི་རེད། རང་གི་འབྲས་སྐྱབས་སུ་གྱུར་པའི་གསུང་གི་རེད། ག་རེ་གསུངས་ན་ཁྱད་པར་ཡོད་མ་རེད། ད་དོན་དག་ནི་ཚིག་ཕལ་པ་བེད་སྤྱོད་བཏང་པ་ཡིན་ན་ངའི་སྐལ་བ་ཡིན་མཁན་གྱི་ད་སངས་རྒྱས་དཀོན་མཆོག་ཅིག་ཡོད་རེད། ང་རང་གི་སྐལ་བ་ཡིན་མཁན་གྱི་ཨ་ནི་ཆོས་དཀོན་མཆོག་ཅིག་ཡོད་རེད། ང་རང་གི་སྐལ་བ་ཡིན་མཁན་དགེ་འདུན་དཀོན་མཆོག་ཡོད། འདི་ལ་རང་གི་འབྲས་སྐྱབས་གསུང་གི་རེད། རང་གི་ཐོབ་བྱ་གསུང་གི་རེད། འོ་འདི་གསུམ་དགོངས་པ་བཞེས་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཁོང་ཚོ་གསུམ་ལ་ཨ་ནི་ངས་བྱང་ཆུབ་བར་དུ་གསུང་ཡས་འདི་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་སྐྱབས་བཅོལ་གྱི་ཡིན་གསུང་ཡས། བདག་གསུང་ཡས་དེ་ད་གིན་ང་ཚོ་བདག་འདི་ག་བ་འདུག་ང་འདི་ག་བ་འདུག་རྩད་གཅོད་བྱེད་ཡོང་དུས་ཏོག་ཙམ་ཁག་པོ་རེད་འདུག་བ། འོ་ཐ་མ་ཐ་མ་དེ་འཚོལ་ཡོང་དུས་ཨོ་བདག་ལབ་མཁན་དེ་འཚོལ་ནས་རག་ཡ་མི་འདུག་ཕྱི་གི་ད་གཟུགས་པོ་ལ་ཡང་འཚོལ་ན་རག་གི་མི་འདུག་ནང་ཤེས་པ་ལ་ཡང་འཚོལ་ན་རག་གི་མི་འདུག་དེ་འདྲ་ཡིན་ན་མེད་པ་རེད་པས་ཞུ་བ་ཡིན་པ་ཡིན་ན་མེད་པ་རེད་མི་འདུག་འཚོལ་ནས་མ་རག་པ་འདི་ཁོ་རང་གི་ངོས་ནས་མ་གྲུབ་པའི་རྟགས་རེད་ཤག་བསམ་པའི་བསམ་བློ་འོ་འདི་འདྲས་ཅིག་འཁོར་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་གཞི་ནས་རྟེན་འབྲེལ་ལབ་ཡས་དང་རྒྱུ་དང་རྐྱེན་གྱི་རྟེན་འབྲེལ། ཨ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ། ཨ་ནི་ཆ་ཤས་ལ་བཏགས་པའི་རྟེན་འབྲེལ་ཟེར་གོ་བ་ཏོག་ཙམ་རྙེད་ཐུབ་ཀྱི་ཡོད་ས་རེད། ད་བྱང་ཆུབ་བར་དུ་གསུངས་པའི་སྐབས་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ། ད་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་སོང་ང་། དམིགས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་ཁྱེད་རང་ལ་སྐྱབས་བཅོལ་གྱི་ཡིན་གསུངས་དུས་ཐེག་པ་ཆེན་པོའི་སྐྱབས་འགྲོ་ཆགས་པ་རེད། ད་དམིགས་པ་རྒྱ་ཆེན་པོ་འགྲིག་སོང་ང་། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། གསུངས་པའི་སྐབས་ལ་ད་དམིགས་པ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་སྐྱབས་བཅོལ་གྱི་ཡིན་པ་ཡིན་ན། འགྲོ་བ་སེམས་ཅན་ཐམས་ཅད་ལ་ག་རེ་བྱེད་དགོས་རེད་ཟེར་ན། སྤྱོད་པ་རྒྱ་ཆེན་པོ། རྒྱལ་སྲས་ཀྱི་སྤྱོད་པ། ཨ་ནི་ཕར་ཕྱིན་དྲུག་ལ་སློབ་ཀྱི་ཡིན་གསུངས་རེད། རེད་བ། འདི་ག་རེའི་དོན་དག་རེད་ཟེར་ན། དེ་ལ་སློབ་པ་ལ་བརྟེན་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དོན་དག་ལ་ཡིན་བསམ་པའི་ཐོག་ནས་ང་རང་ཚོ་འདི་གནང་ཐུབ་པ་ཡིན་ན། ཨ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་དང་ཐེག་པ་ཆེན་པོའི་ད་སེམས་བསྐྱེད་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཡིན་པ་རེད། ཨ་ནི་སྐྱབས་འགྲོ་སེམས་བསྐྱེད་དེ་སྤུས་དག་པོ་ཅིག་ཡོང་གི་འདུག་བ། ད་འདི་སྐབས་དུ་ག་རེ་དགོངས་པ་བཞེས་དགོས་རེད་ཞུ་ཟེར་ན། དམིགས་པ་རྒྱ་ཆེ་བ། དམིགས་པ་རྒྱ་ཆེན་པོ་སེམས་ཅན་ཐམས་ཅད་ལ་དམིགས་པ་རེད། སྤྱོད་པ་རྒྱ་ཆེན་པོ་སོ་སོ་གི་བྱེད་ལུགས་བྱེད་སྟངས་འདི་བྱང་ཆུབ་སེམས་དཔའི་སྤྱོད་པ་རེད། རྒྱལ་སྲས་ཀྱི་སྤྱོད་པ་ཕར་ཕྱིན་དྲུག་རེད། ཨ་ནི་འབྲས་བུ་རྒྱ་ཆེན་པོ་དེ་དེ་དག་ལ་བརྟེན་ནས་ཨ་ནི་རང་གི་སྐལ་བར་གྱུར་པའི་རང་གི་འབྲས་སྐྱབས་སུ་གྱུར་པའི་རང་གི་ཐོབ་བྱར་གྱུར་པའི་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མཐར་ཐུག་པ་དེ་ཐོབ་རྒྱུ་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་དམིགས་པ་རྒྱ་ཆེན་པོ། སྤྱོད་པ་རྒྱ་ཆེན་པོ། འབྲས་བུ་རྒྱ་ཆེན་པོ། འོ་དེ་སྐྱབས་འགྲོ་སེམས་བསྐྱེད་ཚང་མ་ཐེག་པ་ཆེན་པོའི་སྐྱབས་འགྲོ་སུ་གྱུར་པ་རེད། ད་ཁ་སང་ང་ཚོ་བདག་གིས་སྦྱིན་སོགས་གསུངས་པའི་སྐབས་ལ་སྦྱིན་གསུང་ཡས་འདི་སྦྱིན་པ་དངོས་སུ་བསྟན། སོགས་ཁོངས་ནང་ལོགས་ལ་ལྔ་ཡོད་རེད། ད་དོན་དག་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན་ཕར་ཕྱིན་དྲུག་རེད། དེའི་ནང་ནས་ཕར་ཕྱིན་དྲུག་གི་ནང་ནས་ང་རང་ཚོ་ད་ལྟ་སྦྱིན་པ་ཡིན་ན་ཡོད་རེད། སྦྱིན་པའི་ཕར་ཕྱིན། སྦྱིན་པ་ག་འདྲ་སེ་བཏང་དགོས་ཡོད་མེད། སྦྱིན་པའི་ཕར་ཕྱིན་ལབ་ཡས་དེ་ག་དུས་ཐོབ་རྒྱུ་ཡོད་མེད། སྦྱིན་པ་བཏང་པའི་སྐབས་ལ་བསམ་བློ་ག་འདྲ་ག་འདྲ་བཏང་དགོས་ཡོད་མེད་རེད་བ། བཏང་ཚར་བའི་རྗེས་ལ་ཡང་བསྐྱར་འགྱོད་པ་བྱས་ན་འགྲིག་དང་མ་འགྲིག་བཏང་སྟངས་མང་ཤག་ལབ་ཡ་དང་བཏང་སྟངས་ནོར་ཤག་ངས་བཏང་ས་དེ་ནོར་ཤག་འདི་ལ་བཏང་པ་ལས་དེ་མི་གཞན་དག་ལ་བཏང་ན་ཏག་ཏག་ཡིན་ཟེར་བསམ་བློ་འདྲ་མིན་སྣ་ཚོགས་འཁོར་སྲིད་པ་རེད་བ། དེ་འདྲ་གི་བསམ་བློ་འཁོར་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་མ་དག་པའི་སྦྱིན་པ་དག་པའི་སྦྱིན་པ་ཆགས་ཀྱི་ཡོད་མ་རེད། འོ་འདི་ཆ་ཚང་ཞུས་ཚར་བ་རེད་བ། ད་དེ་རིང་ཕར་ཕྱིན་དྲུག་གི་ནང་ནས་གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་རེད་ད། འོ་འདི་གནད་འགག་ཆེན་པོ་རེད། ང་རང་ཚོ་ད་ཆོས་ཀྱི་སྐད་ཆ་མ་རེད། ཉིན་རེ་ཉིན་རེ་ལ་སྦྱིན་པ་ལབ་མཁན་དང་ཚུལ་ཁྲིམས་ལ་སོགས་པ་ཉིན་རེ་ཉིན་རེ་ཡི་ཉམས་ལེན་ལ་ཡོད་ན་མེད་ན་དགོས་ཡ་འདི་རེད། རེད་བ། ཚང་མས་ཀྱིས་ཐུགས་སྣང་གནང་རོགས་གནང་། རེད་བ། གཉིས་པ་དེ་ལ་ད་ཕར་ཕྱིན་དྲུག་གི་ནང་ནས་གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་གསུངས་རེད། ཚུལ་ཁྲིམས་ཀྱི་ཕར་ཕྱིན། ད་ཚུལ་ཁྲིམས་གསུངས་ད་ཚུལ་ཁྲིམས། ཚུལ་ཁྲིམས། ད་ཚུལ་ཁྲིམས་ལབ་ཡ་དེ་ཚུལ་ཁྲིམས་ཀྱི་ངོ་བོ་ཞུ་ན་ཡང་རེད། ཚུལ་ཁྲིམས་ཀྱི་དོན་ཞུ་ན་ཡང་རེད། ཨ་ནི་ཚུལ་ཁྲིམས་ལབ་མཁན་དེ་ག་འདྲས་སེ་ཞུ་གི་ཡོད་ཞུ་བ་ཡིན་པ་ཡིན་ན། ཚུལ་ཁྲིམས་ལབ་ཡ་དེ་ཨ་ནི་ང་ཚོ་སྤོང་བའི་སེམས་པ་གསུངས་རེད། སྤོང་བའི་སེམས་པ། རེད་བ། ང་སྤོང་དགོས་ཀྱི་འདུག་ལབ་པའི་སེམས་པ། སེམས་པ་ལབ་མཁན་དེ་ཁ་སང་ཞུས་པ་ནང་བཞིན་ཀུན་འགྲོ་ལྔ་གི་ནང་ནས་ཚོར་བ་འདུ་ཤེས་སེམས་པ་ལབ་ཡའི་སེམས་པ་དེ་རེད། ཁྱེད་ཚོའི་སེམས་བྱུང་རེད་དེ། དབྱིན་ཇི་ཐོག་ནས་mental factor གསུང་གི་འདུག་བ། Main ག་ས། Main consciousness and mental factor. Main consciousness ལབ་ཡས་དེ་ང་རང་ཚོ་མིག་གི་རྣམ་པར་ཤེས་པ། རྣ་ཡི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་ལ་main mind གསུང་གི་རེད། Six consciousness གསུང་གི་འདུག་བ། འོ་six consciousness། འོ་ད་འདི་ལ་ང་རང་ཚོ་general manager ཡིན་རེད་བ། གཙོ་སེམས་ཡིན་ཙང་general manager། ད་ད་ལྟ་ང་ཚོ་ཨ་ནི་51mental factor གསུང་ཡས་དེ་སེམས་བྱུང་51་དེ་department manager། Department སོ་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 སྡེ་ཚན་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། དེའི་ནང་ནས་སེམས་པ་གསུང་ཡས་དེ་ནི་ང་རང་ཚོ་གི་སྡེ་ཚན་ད་དྲུག་ཡིན་ན་བདུན་ཡོད་པའི་ནང་ནས་སྡེ་ཚན་དང་པོ་གི་གསུམ་པ་དེ་རེད། ཚོར་བ། འདུ་ཤེས། སེམས་པ། འོ་འདི་མཁྱེན་དགོས་རེད། རྗེས་མ་དུས་ཚོད་དེ་རག་པ་ཡིན་ན་ང་རང་ཚོ་འདི་སེམས་བྱུང་51་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། དེ་ནས་གཞི་ནས་བྲོ་བ་ཡོད་རེད། ད་ཨ་ལས་འདི་གཙོ་བོ་རེད། འདི་འཁོར་རེད། སྒོམ་རྒྱབ་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཅིག་བསམ་བློ་བཏང་ཡ་ལ་ཁྱད་པར་ཡོང་གི་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་སངས་རྒྱས་ཀྱི་བཀའ་འགྱུར་བསྟན་འགྱུར་དེ་ཚོ་འདི་སྡེ་ཚན་གསུམ་ནང་ལ་བཟོ་དགོས་ཡོད་རྒྱུ་མཚན་དེ་རེད་བ། གཅིག་psychology། གཅིག་སེམས་ཁམས་རིག་པ་དེ་ལ་བཞག་སེམས་ཁམས་རིག་པ་དེ་ནི་རྒྱས་ཤོས་ཤིག་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་ལ་མ་གཏོགས་གཞན་དག་ལ་སེམས་ཁམས་རིག་པ་ཤེས་མཁན་མི་འདུག་བ། ད་མི་མཐོ་རིམ་སློབ་གྲྭ་དེ་འདྲ་ལ་མི་སེམས་ཁམས་ལ་psychology དེ་བསླབ་པའི་བསླབ་དགོས་འདུག་དེ་གཏིང་ཟབ་པོ་ག་གེ་མི་འདུག་བ། ཨ་ནི་ཉམས་ལེན་ག་འདྲས་བྱེད་དགོས་ཡོད་མེད། བྱམས་པ་ལབ་ནས་ག་འདྲས་ཡིན། ད་སྙིང་རྗེ་ལབ་ནས་ག་འདྲས་ཞེ་དྲག་ཞེ་དྲག་དེ་གཏིང་ཟབ་པོ་མི་འདུག་བ། དེ་ཡིན་ཙང་ང་རང་ཚོ་གཞུང་ནང་ལ་དངོས་གནས་སྤོབས་པ་བྱེད་འོས་པ། དངོས་ཡོད་བྱེད་པའི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ། དེ་ནས་བོད་གངས་ཅན་ལྗོངས་ཀྱི་ད་ཆོས་ཀྱི་རིས་སུ་མ་ཆད་པའི་ད་འདི་བསྟན་པའི་ཤིང་རྟ་སྲོལ་འབྱེད་ཞུ་དགོས་རེད་པ། ད་ཁོང་རྣམ་པ་ཚོ་དངོས་གནས་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་འདི་དེ་ལ་བརྟེན་ནས་ཧ་གོ་འགྲོ་གི་རེད་བ། འོ་འདི་རེད། ད་ཚུལ་ཁྲིམས་གསུང་ཡས་འདི་སྤོང་བའི་སེམས་པ་གསུང་རེད། སྤོང་བའི་སེམས་པ་མཁྱེན་སོང་ཡ། ད་སྤོང་བའི་སེམས་པ་དེ་ལ་ཚུལ་ཁྲིམས་རེད་བ། སྤོང་བའི་སེམས་ཡོད་པ་རེད་བ། ད་ཁ་སང་སྦྱིན་པ་དེ་ལ་གཏོང་བའི་སེམས་གསུངས་སོང་བ། ཚུལ་ཁྲིམས་དེ་ལ་སྤོང་བའི་སེམས་པ་རེད་བ། ད་འདི་ཚུལ་ཁྲིམས་དེ་ལ་ད་ཁོ་རང་གཞི་བཞག་བྱས་ནས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ཚུལ་ལབ་མཁན་དེ་ཚུལ་དང་ལྡན་པ། Honestly ལབ་ཡོད་ན་ག་རེ་ན་ཚུལ་དང་ལྡན་པ་ལབ་ཡོད་དེ་honestly རེད་བ། ཁྲིམས་ལབ་མཁན་དེ་rule། Honesty rule ལབ་འགྲིག་གི་མེད་རེད་བ། ཡང་ན་འདི་ལབ་ན་འགྲིག་གི་འདུག་ཡང་ན་ང་ཚོ་monastic discipline འོ་འདི་ལབ་ན་འགྲིག་གི་མེད་འགྲོ། ག་རེ་ལབ་ན་monastic discipline ལབ་ན་ད་འདུལ་བའི་ཁྲིམས་སོགས་རེད་བ། འདི་འདྲའི་ཆགས་འགྲོ་གི་འདུག Honestly ཁ་ད་rule ལབ་པ་ཡིན་ན། Honestly discipline ལབ་པ་ཡིན་ན་ཁོ་དངོས་པོའི་གནས་ཚུལ་དང་མཐུན་པའི་གི་ཁྲིམས་དེ་ལ་ང་ཚོ་ཚུལ་ཁྲིམས་གསུང་གི་རེད། མཁྱེན་སོང་ངས། འོ་འདི་ད་ངས་དབྱིན་ཇི་ཏག་ཏག་ཡོད་མ་རེད་ད། འདི་ནི་མ་མཚམས་མཚམས་ལ་ངོ་ཤེས་པ་དབྱིན་ཇི་འདི་འདྲའི་མཉམ་དུ་དབྱིན་ཇི་ཆ་སྐྱོར་འདི་འདྲ་རྒྱབ་སྡོད་ཀྱི་འོ་འདི་རྣམ་པ་ཚོ་ལ་ཞུས་བསྡད་པ་རེད། རེད་བ། ཚུལ་ཁྲིམས་ཚུལ་དང་ལྡན་པ་གི་ཁྲིམས། རེད་བ། ཁོ་ཚུལ་དང་མི་མཐུན་པ་ཡིན་པ་ཡིན་ན་ཁྲིམས་བཟོ་ཡ་ཡོད་མ་རེད། ཚུལ་དང་ལྡན་པའི་ཁྲིམས་ཡོད་པ་ཡིན་ན་སུ་ཡིན་ན་ཡང་ཁྲིམས་དེ་འཁྱེར་གྱི་རེད་བ། འོ་དེ་ཚུལ་ཁྲིམས་གསུང་ཡ་དེ་སྤོང་བའི་སེམས་པ་དེ་ལ་ཚུལ་ཁྲིམས་གསུང་གི་རེད། ད་ངོ་བོ་འགྲིག་སོང་བ། ད་དེ་ལ་ཁ་སང་ནང་བཞིན་སྦྱིན་པ་ལ་དབྱེ་བ་ཡོད་པ་ནང་བཞིན་ཚུལ་ཁྲིམས་དེ་ལ་དབྱེ་བ་ཡོད་རེད། རེད་བ། ཚུལ་ཁྲིམས་ལ་དབྱེ་བ་ག་ཚོད་ཡོད་རེད་ཞུ་བ་ཡིན་ན་ཚུལ་ཁྲིམས་ལ་དབྱེ་བ་གསུམ་ཡོད་རེད་བ། མཁྱེན་སོང་ཡ། ཚུལ་ཁྲིམས་ལ་དབྱེ་བ་གསུམ་རེད་བ། ད་འདི་ཚིག་དེ་ཚོ་ཏིས་མཁྲེགས་པོ་བཟོ་རུ་ཡོད་རེད་དེ། དོན་དག་ཡང་ནམ་རྒྱུན་དང་ང་རང་ཚོ་དཀའ་ངལ་ཡོང་བསྡད་དང་རྙོག་དྲ་ང་རང་ཚོ་གིས་བྱེད་བསྡད་དེ་རེད། ཚུལ་ཁྲིམས་ལ་དབྱེ་བ་གསུམ། དབྱེ་བ་གསུམ་དེ་ག་རེ་རེད་ཞུ་བ་ཡིན་པ་ཡིན་ན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད། ཉེས་ལབ་ན་ང་རང་ཚོ་ཉེས་པ། ཉ་འགྲེང་བུ་ཉེ་ས་ཉེས། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། ཉེས་སྤྱོད། ཨ་ནི་ས་ད་བཏགས་སྡ་ན་རོ་སྡོ་མ་ས་སྡོམ་ཡིན་པ་ཡོད། སྡོམ་པ་སྡོམ་པ་ཡིན་ན་སྡོ་མ་ས། ཨ་ནི་པ་འ་གི་གུ་སྡོམ་པའི་ཚུལ་ཁྲིམས། མཁྱེན་སོང་ངས། ཚུལ་ཁྲིམས་ལ་དབྱེ་བ་གསུམ་ཡོད་པའི་ནང་ནས་དང་པོ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། འགྲིག་སོང་ང་། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། གཉིས་པ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དགེ་བ་ལབ་མཁན་དེ་ད་བ་ག་འགྲེང་བུ་གེ་བ་བྱས། ཨ་ནི་ཆ་ན་རོ་ཆོ་ས་ཆོས། བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ས་སྡུད་ཡིན་པ་ཡོད་རེད་བ། ཨ་ནི་སྡུད་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བྱས། འགྲིག་སོང་ཡ་རྣམ་པ་ཚོ། གཉིས་པ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་གསུམ་པ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སེམས་ཅན་ནི་ཧ་གོ་རེད་བ། ཨ་ནི་དོན་བྱེད་ལབ་ཡ་དེ་སེམས་ཅན་གྱི་དོན་དག་བྱེད་ཀྱི་ད་ཚུལ་ཁྲིམས་གསུངས་རེད་ད། ད་ན་རོ་དོ་ན་དོན། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཨ་ནི་ཚུལ་ཁྲིམས་གསུང་ཡ་དེ་རེད། གསུམ་པ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཆགས་བསྡད་རེད། ད་མཁྱེན་སོང་ངས། ཚུལ་ཁྲིམས་དེ་ལ་དབྱེ་བ་ག་ཚོད་འདུག་ཞུས་པ་ཡིན་པ་ཡིན་ན་གསུམ། ཨ་ནི་ཁ་ས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། འོ་དེ་རེད། ད་ཁ་སང་ཞུས་པ་ནང་བཞིན་སྦྱིན་པ་ལ་སྦྱིན་པ་མང་པོ་ཞེ་པོ་ཡོད་རེད་དེ། གྲངས་ཀ་ཉིད་ན་རྒྱག་ཐུབ་ཡ་ཡོད་མ་རེད། ཡར་བསྡུས་པ་ཡིན་པ་ཡིན་ན་ང་རང་ཚོ་ད་སྦྱིན་པ། གསུམ་ཞུ་ན་ཡི་རེད། བཞི་ཞུ་ན་ཡག་ག་འདུག་བ། བྱམས་པའི་སྦྱིན་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། འདི་བྱས། དེ་ནང་བཞིན་ཚུལ་ཁྲིམས་སྲུང་སྟངས་དེ་ལ་ད་མང་པོ་ཞེ་པོ་ཡོད་རེད། དེའི་ནང་ནས་བསྡུས་པ་ཡིན་པ་ཡིན་ན་ང་རང་ཚོ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། འདི་ཡང་བསྡུས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་གསུམ་ནང་ལ་བསྡུ་གི་ཡོད་རེད་བ། ག་རེ་ཟ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་བྱས། དེའི་ནང་ནས་ད་གསུམ་གྱི་ནང་ནས་དང་པོ་དེ་ག་འདི་རེད། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུངས་ན་ཉེས་པའི་སྤྱོད་པ། སྤྱོད་པ་སྡུག་ག་གསུངས་ར། ཉེས་པའི་སྤྱོད་པ་ལབ་མཁན་དེ་སྤྱོད་པ་སྡུག་ག་དེ་སྡོམ་པའི་ཁྲིམས་གསུངས་རེད། ད་འདི་བསྡུས་པ་ཡིན་པ་ཡིན་ན་ག་རེ་གསུང་དགོས་རེད་ཟེར་ན། ང་རང་ཚོ་མི་དགེ་བ་བཅུ་སྡོམ་ཡས་དེ་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ངོ་མ་དེ་ཆགས་བསྡད་ཡོད་རེད། མཁྱེན་སོང་ཡ། མི་དགེ་བ་བཅུ། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་པོ་དེ་སྡོམ་ཐུབ་པ་ཡིན་ན་ང་ཚོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུངས་པ་རེད། སྡོམ་གསུང་ཡས་དེ་སྲུང་ཐུབ་ན། ད་པྲོ་ཊེག་ཊར་བྱེད་ཐུབ་ན། པྲོ་ཊེག་བྱེད་ཐུབ་པ་ཡིན་པ་ཡིན་ན་ལུས་ཀྱི་མི་དགེ་བ་བཀག་རེད་བ། ངག་གི་མི་དགེ་བ་བཀག་ཡིད་ཀྱི་མི་དགེ་བ་བཀག་འདི་བྱས་པ་ཡིན་ན་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུངས་པ་རེད། འདི་ད་མི་དགེ་བ་བཅུ་གི་ནང་ནས་ཐ་མ་ལོག་ལྟ་དེ་མ་གཏོགས་གཞན་དག་ཚང་མ་ད་འཛམ་བུ་གླིང་གཅིག་གི་སྡུག་པ་བརྩི་གི་ཡོད་རེད། ད་ལོག་ལྟ་དེ་ང་རང་ཚོ་ནང་པའི་ལྟ་གྲུབ་དང་འབྲེལ་བསྡད་རེད། རེད་བ། ནང་པའི་ལྟ་གྲུབ་དང་འབྲེལ་བསྡད་པ་ཡིན་ཙང་ཁོ་དཀོན་མཆོག་གསུམ་ཡོད་དང་མེད། ཨ་ནི་སྐྱེ་བ་ཕྱི་མ་ཡོད་དང་མེད། འདི་གི་ཁྱད་པར་མ་གཏོགས་གཞན་དག་སྲོག་གཅོད་པ་ནས་མ་གི་གནོད་སེམས་བར་དུ་འཛམ་བུ་གླིང་གཅིག་ཆོས་ཁས་ལེན་དང་མ་ལེན། ཆོས་ཡོད་དང་མེད་སྐད་ཆ་ཁྱོན་ནས་ཡོད་མ། ཚང་མས་ཀྱི་སྡུག་པ་ཡིན་པ་ཁས་ལེན་དགོས། དེ་ཡིན་ཙང་ཚུལ་དང་ལྡན་པའི་ཁྲིམས་རེད་འདུག་བ། ད་འོ་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུང་ཡས་དེ་མི་དགེ་བ་བཅུ་སྤོང་བའི་ཚུལ་ཁྲིམས་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུངས་པ་རེད། ད་སྡིག་པ་བསགས་པ་ཡིན་པ་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་བསགས་དགོས་རེད། དགེ་བ་བསགས་པ་ཡིན་པ་ཡིན་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་བསགས་དགོས་རེད། ཨ་ནི་ཅིག་སྡུག་བསྔལ་བྱུང་བ་ཡིན་པ་ཡིན་ན་ཡང་ལུས་ངག་ཡིད་གསུམ་ལ་སྡུག་བསྔལ་བྱུང་དགོས་རེད། བདེ་བ་རང་བྱུང་བ་ཡིན་པ་ན་ལུས་ངག་ཡིད་གསུམ་ལ་བདེ་བ་ཡོང་དགོས་རེད། ཨ་ནི་གཙོ་བོ་དེ་ཨ་ནི་སྡུག་བསྔལ་བྱུང་ཡས་དེ་ཨ་ནི་སེམས་ལ་སྡུག་བསྔལ་ཡོང་དགོས་རེད། བདེ་བ་དེ་ཡང་སེམས་ཀྱི་བདེ་བ་སྒྲུབ་དགོས་ཡས་དེ་གནད་འགག་ཆེན་པོ་ཅིག་ཆགས་རེད། འདི་ལ་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུངས་པ་རེད། མཁྱེན་སོང་ཡ། ད་འགྲིག་སོང་ཨ། འོ་དེ་རེད། ད་གཉིས་པ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་གསུངས་པ་རེད། དགེ་བ་ཆོས་སྡུད་པ་རེད་བ། དགེ་བ་གསུང་ཡས་དེ་ང་ཚོ་ཐར་པ་ལ་བཞག་ནས་རེད་བ། ཐར་པ་ལབ་ཡས་དེ་གཉིས་ཡོད་རེད། ཐར་པ་ལབ་མཁན་དེ་སངས་རྒྱས་ཀྱི་གོ་འཕང་ལ་བཞག་སྟངས་གཅིག་དང་། སངས་རྒྱས་ཀྱི་གོ་འཕང་ལ་གཙོ་བོ་མཐར་ཐུག་གི་ཐར་པ་དེ་སངས་རྒྱས་ཀྱི་གོ་འཕང་། ཨ་ནི་གནས་སྐབས་ཀྱི་ཐར་པ་ལབ་དགོས་རེད། ད་ང་རང་ཚོ་འཁོར་བ་ལས་ཐར་པའི་ཐར་པ། འོ་རེད། དགེ་བ་ལབ་ཡས་དེ་འཁོར་བ་ལས་ཐར་པའི་ཐར་པ་དེ་ལ་གོ་བ། འཁོར་བ། ད་འཁོར་བ་ལས་ཐར་པའི་ཐར་པ་གསུང་ཡས་དེ་འཁོར་བའི་སྡུག་བསྔལ་ལས་ཐར་པའི་ཐར་པ། ད་འཁོར་བའི་སྡུག་བསྔལ་ལས་ཐར་པའི་ཐར་པ་ཐོབ་པ་ལ་འཁོར་བའི་སྡུག་བསྔལ་ཡོང་ས་ཀྱི་རྩ་བ་ཨ་ནི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཞུ་ནའི་རེད། བདེན་པ་བཞི་གི་ནང་ནས་ད་ལྟ་ང་ཚོ་ད་ཀུན་འབྱུང་བདེན་པ་རེད་བ། ཀུན་འབྱུང་བདེན་པ་དེ་རེད། སྡུག་བསྔལ་ཡོང་ས་ཀྱི་རྩ་བ་གཙོ་བོ་དེ་ཀུན་འབྱུང་བདེན་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་རང་ཚོ་སྡུག་བསྔལ་བདེན་པ་དེ་འབྲས་བུ་དང་ཀུན་འབྱུང་བདེན་པ་དེ་རྒྱུ་བཞག་དགོས་གནད་དོན་གཅིག་འདི་རེད། དེ་མཁྱེན་སོང་ངས། འོ་འདི་གནད་འགག་ཆེན་པོ་རེད། ད་ང་ཚོ་བདེན་པ་བཞི་བགྲོ་གླེང་ཏོག་ཙམ་བྱོས། འདི་མཉམ་དུ་འགྲིག་གི་འགྲིག་གི་འགྲིག་ཨ་ནི་དེ་ཤར་སྒོམ་བྱས་པ་ཡིན་པ་ཡིན་ན། འོ་བདེན་པ་རེད་འདུག་བ། སངས་རྒྱས་བཅོམ་ལྡན་འདས་དེ་དངོས་གནས་དྲང་དྲང་ཡིན་ན་ནས་མ་སེམས་ནང་ལ་ཅིག་དད་པ་དང་མོས་པ། ཨ་ནི་ཤེས་ནས་དད་པ་ཐོབ་གསུང་ཡས་དེ་ཡོང་གི་རེད། མེད་ན་ཤེས་ནས་དད་པ་ཐོབ་པའི་ཁག་པོ་རེད། ཤེས་ནས་དད་པ་ཐོབ་པའི་མེད་པ་ཡིན་ན་ནི་ང་ཚོ་ཡིད་ཆེས་སླེབས་ཀྱི་མ་རེད། མཁྱེན་སོང་ངས། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་དགེ་བ་ཆོས་སྡུད་གསུང་ཡས་དེ་སོ་སོའི་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་རེད་བ། བླ་མ་དཀོན་མཆོག་ལ་མཆོད་པ་ཕུལ་ཡས། ང་ཚོ་ཡོན་ཆབ་ཕུལ་ཡས་དང་། ད་ཕྱག་འཚལ་ཡས། མཆོད་པ་ཕུལ་ཡས། སྐྱོ་པོ་ཅིག་ག་རེ་ཞུ་དགོས་རེད། ད་ཨ་ནི་དགེ་འདུན་ལ་བསྙེན་བཀུར་ཞུ་ཡས་དང་། ཨ་ནི་སོ་སོ་གི་ད་ཆོས་ཉན། བསམ་བློ་བཏང་ཡས། སྒོམ་སྒྲུབ་བྱེད་ཡས། ཨ་ནི་ད་གཞན་དོན་དགེ་སྦྱོར་བྱེད་ཡས། མི་གཞན་དག་ལ་ཆོས་གཅིག་ལས་མེད་ན་ཡང་བཀའ་ལས་མེད་ན་ཡང་བསླབ་པའི་ཚང་མ་ག་རེ་བྱས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཆགས་པ་རེད། ང་རང་ཚོ་དགེ་བ་དེ་ཉིད་ག་རེ་ཞུ་དགོས་རེད། ད་གང་བྱས་པའི་ཆོས་དེ་ཨ་ནི་དགེ་བ་ཐར་པ་ལ་སྒྲུབ་པའི་གི་དོན་དག་ལ་ཡ་རུག་རུག་བཟོ་གི་ཡོད་པ་ཡིན་ཙང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་གསུངས་པ་རེད། ད་མཁྱེན་སོང་ངས། འོ་དེ་ཡིན་ཙང་ང་ཚོ་ཅིག་སྐྱབས་འགྲོ་སེམས་བསྐྱེད་ཀྱི་སྔོན་ལ་ ཅིག་སྐྱབས་འགྲོ་སེམས་བསྐྱེད་བསམ་བློ་བཏང་པའི་སྐབས་ལ་དམིགས་པ་རྒྱ་ཆེན་པོ་བསམ་བློ་བཏང་ཡ་དེ་གནད་འགག་ཆེན་པོ་ཅིག་རེད་འདུག་བ། དེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་སེམས་བསྐྱེད་རྒྱ་ཆེན་པོ་རང་བཞིན་གྱིས་སླེབས་ཡོང་གི་རེད། སླེབས་ཡོང་དུས་ཨ་ནི་ང་ཚོ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུངས་པའི་སྐབས་ལ་ཨ་ནི་གཞི་ནས་ད་དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་ནང་ནས་ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ཚོ་ཚང་མ་སེམས་ཅན་གཞན་གྱི་དོན་དུ་ཡོང་བ་དེ་རང་བཞིན་གྱིས་ཤུགས་ལ་གོ་ཡོང་གི་འདུག་བ། འོ་དེ་ལ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བྱས། ད་གསུམ་པ་ག་རེ། ད་ནི་ང་ཚོ་ག་རེ་ཟེར་དེ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུང་ཡ་དེ་ང་རང་ཚོ་ད་སེམས་ཅན་གཞན་གྱི་དོན་དུ་རེད་བ། གཞན་ཕན་གྱི་བསམ་བློ་འཁྱེར་ནས་རེད་བ། གཞན་ཕན་གྱི་ཀུན་སློང་གཞན་ཕན་གྱི་བསམ་བློ་འཁྱེར་ནས་སོ་སོ་གི་ད་ལུས་ངག་ཡིད་གསུམ་གྱི་བྱ་བ་ག་རེ་བྱས་པ་ཚང་མ་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སྒང་ལ་ཆགས་འགྲོ་གི་རེད་ད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། རྣམ་པ་ཚོ་མཁྱེན་སོང་ངས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུང་ཡས་འདི། གཞན་ཕན་གྱི་ཀུན་སློང་དང་གཞན་ཕན་གྱི་བསམ་བློ་འཁྱེར་ནས་ཨ་ནི། ལུས་ངག་ཡིད་གསུམ་གྱི་ད་དགེ་བ་ག་རེ་བསྒྲུབས་པ་ཡོད་པ་ཡིན་ན་ཡང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཆགས་བསྡད་ཡོད་རེད། འོ་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་མཁྱེན་པ་མཁྱེན་རོགས་གནང་གསུངས་རེད། འོ་དེ་འདྲ་བའི་ད། ཅིག་ང་རང་ཚོ་ཚུལ་ཁྲིམས། མི་དགེ་10་སྤོང་གི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་བཞག་རེད་བ། ཨ་ནི་དེའི་སྒང་ལ་ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཚང་མ་རང་གཞན་གཉིས་ཀ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་ཁྲིམས་གཙོ་བོ་རེད་འདུག་བ། ད་ཁྲིམས་འདི་ཁོ་བཙན་དབང་གི་སྐད་ཆ་མ་རེད། ཡང་ཁ་ཤས་ཀྱིས་ཨ་མ་མ་ད་ང་ཚོ་ད་ཨ་རིའི་ནང་ལ་ཁྲིམས་མང་པོ་བཟོས་པ་ནི་ཡང་འདི་གི་གཅིག་ཁྲིམས་བཟོས་བཞག་གཉིས་ཁྲིམས་བཟོས་བཞག་གསུང་གི་རེད་དེ། སངས་རྒྱས་ཀྱི་ཁྲིམས་དེ་དེ་འདྲ་བཙན་དབང་མ་རེད། བཙན་དབང་གི་ཁྲིམས་མ་རེད། རེད་བ། བཙན་དབང་གི་ཁྲིམས་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨོ་ངས་བཟོ་རྒྱུའི་ཁྲིམས་དེ་ཡིན་གཅིག་མིན་གཅིག་ཁྱེད་རང་སྲུང་དགོས་རེད་ད་ཟེར་བཙན་དབང་ཁྱོན་ནས་བཏང་ཡོད་མ་རེད། མ་བཏང་བའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་རང་གིས། ངས་ནི་ཁྱེད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ་གསུངས་རེད་ད། འདི་ག་རེ་གསུང་གི་རེད་ཞུས་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་འདི་བཙན་དབང་དང་ཅིག་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་ཟེར་ནས་གསུང་གི་ཡོད་མ་རེད། འདི་ག་རེ་བྱས་ནས་རེད་ཟེར་ན། ད་ལྟ་ཚིག་འདི་ལ་བརྟེན་ནས་ཧ་གོ་འགྲོ་གི་རེད། གང་ཡིན་ཟེར་ན། ངས་ཁྱེད་རང་ཚོ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་པ་ཆ་ཚང་སྟོན་ཚར་ཡིན། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཁ་ལ་འགྲོ་དང་མ་འགྲོ་དེ་ཁྱེད་རང་ཚོ་ལག་པ་ལ་ཡོད་རེད་ཟེར་ནས་རྩིས་སྤྲད་སོང་ཨ། བཙན་དབང་གི་ཁྲིམས་རེད་མི་འདུག་ཁ་ཤས་ཁ་ཤས་འདི་གསུང་མཁན་དེ་འདྲ་འདུག་ཨོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ནང་པ་བྱས་ན་ད་ཁྲིམས་མང་པོ་འཁྱེར་གྱི་འདུག་དེ་ཁྲིམས་ད་ང་ཚོ་འཁྱེར་ཐུབ་ས་མ་རེད་གསུང་གི་འདུག་བ། དེ་བཙན་དབང་ཁྱོན་ནས་ཡོད་མ་རེད། ཁྲིམས་འཁྱེར་དང་མ་དེ་སོ་སོ་ལག་པ་ལ་རེད། ཨ་རི་ལུང་པའི་ཁྲིམས་ཡོད་པ་ཡིན་ན། མ་འཁྱེར་ན་ཉེས་པ་བཏང་ཡོང་གི་རེད་བ། རེད་བ། ལུང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་འདི་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་ཟེར་ནས་གསུང་གི་ཡོད་མ་རེད། གལ་སྲིད་ཁྱེད་རང་སྐྱིད་པོ་སྡོད་ཀྱི་འདོད་ན། སྐྱིད་པོ་དང་གཏན་གྱི་བདེ་བ་དགོས་ཀྱི་ཡོད་ན་ནི་དེ་འདྲས་རེད། ཨ་ནི་དགོས་ཀྱི་མི་འདོད་ན་ནི། སོ་སོ་འདོད་པ་རེད་ཟེར། ངས་ནི་ཁྱེད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ་ཟེར་ནས་ཁོ་དངོས་ཡོད་འདི་ཟེར་བ་ད། ཡག་དགོས་ཀྱི་འདུག་ཁེ་བཟང་བདམས་ཀྱི་ཡིན་པས། གྱོང་བདམས་ཀྱི་ཡིན་པས། སྐྱིད་པ་བདམས་ཀྱི་ཡིན་པས། སྡུག་པོ་བདམས་ཀྱི་ཡིན་པས་བསམ་བློ་བཏང་པ་ཡིན་ན། སུ་ཡིན་ན་སྐྱིད་པོ་བདམས་ཀྱི་ཡིན་གསུང་གི་རེད་མ་གཏོགས། ང་སྡུག་བསྔལ་བདམས་ཀྱི་ཡིན་སུ་གཅིག་གིས་གསུང་གི་མ་རེད་བ། འདི་འདྲ་ཡིན་པ་ཡིན་ན་ནི་སྐྱིད་པོ་དགོས་ན་སྐྱིད་པོ་ཡི་རྒྱུ་སྒྲུབ་དགོས་རེད། རེད་བ། སེམས་ཞི་བདེ་དགོས་ན་སེམས་ཞི་བདེ་ཡོང་བའི་རྒྱུ་སྒྲུབ་དགོས་རེད། ད་སྡུག་བསྔལ་མི་འདོད་ན་སྡུག་བསྔལ་བྲལ་འདོད་ཀྱི་བསམ་བློ་སླེབས་ཀྱི་རེད། སྡུག་བསྔལ་བྲལ་འདོད་ཀྱི་བསམ་བློ་ལ་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་མི་འདོད་པ་ལ་སྡུག་བསྔལ་ཡོང་ས་གི་ཨ་ནི་རྩ་བ་རྒྱུ་དེ་མེད་པ་བཟོ་དགོས་ཀྱི་རེད་བ། འདི་དངོས་ཡོད་གནས་ཚུལ་རེད་བ། ད་དེ་བཙན་དབང་གི་སྐད་ཆ་རེད་མི་འདུག་བ། ཁ་ཤས་ཁ་ཤས་ཀྱིས་ཡང་ཁྲིམས་དེ་བཙན་དབང་ཞེ་པོ་འདུག་ཟེར་ནས་གསུང་གི། ནང་པ་བྱས་ན་ད་དཀའ་ངལ་ཞེ་པོ་རེད། གཅིག་གཅིག་མ་བྱེད། གཉིས་གཉིས་མ་བྱེད་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཁེ་ཕན་ལ་གསུང་གི་ཡོད་མ་རེད། བླ་མ་གི་ཁེ་ཕན་ལ་གསུང་གི་ཡོད་མ་རེད། སོ་སོ་རང་གི་ཁེ་ཕན་ལ་གསུང་གི་ཡོད་རེད། འོ་འདི་ང་ཚོ་གཟབ་གཟབ་མ་བྱས་ན་ཡང་མཚམས་མཚམས་ལ་ཡང་སངས་རྒྱས་བཅོམ་ལྡན་འདས་དང་བླ་མ་དེ་ཚོ་ལ་ཡང་དེ་སྐུར་བ་ད་བཏབ་གི་མ་རེད། སེམས་ནང་ལ་ག་འདྲས་ཡིན་ན་ཟེར་ནས་སེམས་ནང་ལ་ཡང་ག་འདྲས་ཡིན་ན་ཡག་པོ་དང་ཡག་པོ་ཡིན་ན་སྡུག་ག་ཡིན་ན་ཕལ་ཆེར་ཁྱད་མཚར་ཅིག་འདུག་བསམ་བློ་སླེབས་དུས། ཨ་ནི་ང་རང་ཚོ་ཡང་ལོག་ལྟ་ཞུ་བ་རེད། སྐུར་འདེབས་སྒང་ལ་འགྲོ་རོགས་འགྲོ་རོགས་བྱེད་ཀྱི་རེད། འོ་འདི་འདྲའི་སྐད་ཆ་རེད། མཁྱེན་སོང་ཡ། ད་དེའི་ནང་ནས་ད་ལྟ་ང་རང་ཚོ་ད་ཁ་སང་ཁེ་ཉིན་ང་ཚོ་ཐེངས་མང་པོ་ཅིག་བགྲོ་གླེང་ཞུས་པ་རེད། ང་ཚོ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་པ་དེ་སྔ་མ་ཁ་ས་ཚུལ་ཁྲིམས་རྣམ་པར་དག་པའི་གཞི་སྲུང་གསུང་ཡ་དེ་མི་དགེ་10་སྤོང་གི་ཚུལ་ཁྲིམས་ཡག་པོ་སྲུང་རེད་བ། གཞི་འདི་རེད། དེའི་སྟེང་དུ་སྦྱིན་པ་ལ་སོགས་པའི་གྲོགས་བྱེད་གསུང་ཡ་དེ་སྦྱིན་པ་དང་ཚུལ་ཁྲིམས་སྲུང་། བཟོད་པ་སྒོམ། བརྩོན་འགྲུས་རྩོམ། བསམ་གཏན། ཤེས་རབ་ལ་བསླབ་པ། ཚུལ་ཁྲིམས་རྣམ་པར་དག་པའི་གཞི་སྲུང་། སྦྱིན་པ་ལ་སོགས་པའི་གྲོགས་བྱེད། རྐྱེན་འདི་རེད། དེ་ནས་སྨོན་ལམ་དྲི་མ་མེད་པ་མཚམས་སྦྱར་བ་ལ་བརྟེན་ནས་རེད་བ། ད་སྐྱེ་བ་སྔ་མ་ཨོ་ང་སྐྱེ་བ་ཕྱི་མ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ་བར་ཤོག་བླ་མ་དགེ་བའི་བཤེས་གཉེན་དང་འཕྲད་པར་ཤོག་རེད་བ། འཕགས་པ་སྤྱན་རས་གཟིགས་སྐུ་རློན་པ་དང་མཇལ་བར་ཤོག་ཟེར་ནས་སྨོན་ལམ་རེད་བ། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་བདག་ནི་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། ངན་སོང་ངན་འགྲོ་ལོག་པར་ལྟུང་བའི་སྐྱེ་གནས་རྣམས་སུ་ནམ་ཡང་མི་སྐྱེ་ཞིང་། དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་ཟེར་ནས་སྨོན་ལམ་དྲི་མ་མེད་པ་མཚམས་སྦྱར་བ་ལ་བརྟེན་ནས་ང་ཚོ་ད་ལྟ་མི་ལུས་བཟང་པོ་ཅིག་ཐོབ་བསྡད་ཡོད་རེད་ད། མི་ལུས་བཟང་པོ་ཐོབ་པའི་ག་འདྲས་ཐོབ་འདུག་སྐྱེ་བ་སྔ་མ་བསམ་བློ་བཏང་དགོས་ཀྱི་འདུག་བ། ད་ཡང་བསྐྱར་དེ་འདྲ་བའི་ད་ལྟ་གོ་སྐབས་འདི་ནང་བཞིན་བླ་མ་དགེ་བའི་བཤེས་གཉེན་དང་འཕྲད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དང་མཇལ། ཐོས་པ་བྱས། བསམ་པ་བྱས། གང་ཐུབ་ཅི་ཐུབ་བྱས་ཏེ་ད་སྐྱེ་བ་ཕྱི་མ་འདི་འདྲའི་ད་དུང་ཤུགས་ཆེ་རུ་ཡོང་ཡ་ལ་དེ་ག་རེ་བྱེད་དགོས་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ན་མ་གཏོགས་འགྲིག་གི་མི་འདུག་དེའི་སྒང་ལ་ད་སྦྱིན་པ་ལ་སོགས་པའི་གྲོགས་བྱེད་དགོས་འདུག་སྨོན་ལམ་རླབས་ཆེན་པོ་ཅིག་བཏབ་དགོས་ཀྱི་འདུག་འདི་མ་བྱས་ན་འགྲིག་གི་མི་འདུག་བསམ་པའི་བསམ་བློ་འདི་སླེབས་དགོས་ཀྱི་རེད། ད་སླེབས་དགོས་ཀྱི་ཡོད་ན་ང་ཚོ་ད་ཚུལ་ཁྲིམས་ཀྱི་ནང་ནས་གཙོ་བོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཅིག་སྲུང་དགོས་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་འདི་ང་རང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། ཁ་སང་ཡང་ཐེངས་མང་པོ་ཞུས་ཚར་བ་རེད། རེད་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལབ་ན་མི་དགེ་བ་བཅུ་འདི་རེད། རེད་བ། མི་དགེ་བ་བཅུ་གི་ནང་ནས་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཨ་ནི་ཡིད་ཀྱི་མི་དགེ་བ་གསུམ་རེད། འོ་འདི་གསུམ་པོ་འདི་མི་དགེ་བའི་ལས་ལམ་གསུངས་པ་རེད། ལས་ལམ། རེད་བ། མི་དགེ་བའི་ལས། རེད་བ། འདི་ཡོང་ས་ཀྱི་རྩ་བ་འདི་འདོད་ཆགས་ལ་བརྟེན་ནས་ལུས་ཀྱི་མི་དགེ་བ་གསུམ་སླེབས་ཀྱི་རེད། ཨ་ནི་ཞེ་སྡང་ལ་བརྟེན་ནས་ངག་གི་མི་དགེ་བ་བཞི་སླེབས་ཀྱི་རེད། གཏི་མུག་ལ་བརྟེན་ནས་ཡིད་ཀྱི་མི་དགེ་བ་གསུམ་སླེབས་ཀྱི་རེད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་གསུང་གི་འདུག་འོ་འདི་རེད། ཨ་ནི་ཁ་སང་ལྟུང་བཤགས་དང་སྤྱི་བཤགས་ནང་ལ་གཉིས་ཀ་སླེབས་སོང་བ། རེད་བ། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་བགྱིས་པ་དང་གསུངས་ར། འོ་འདི་རེད། ད་རྩ་བ་ཡོང་ས་དེ་ཧ་གོ་རེད། ང་རང་ཚོ་གང་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་ང་ད་སྡུག་བསྔལ་དགོས་མ་རེད། ང་དཀའ་ངལ་དཔེ་ཡོང་གི་འདུག་ལབ་བསྡད་པ་ཡིན་ན་སྡུག་བསྔལ་བྲལ་ཡོད་མ་རེད། སྡུག་བསྔལ་གྱི་རྩ་བ་འདི་ངོས་འཛིན་བྱེད། ད་འདི་ལ་ག་འདྲས་སེ་ཐབས་ཤེས་འདུག་འདི་ཡི་ཁ་གཏད་སྨན་ག་རེ་བཏང་དགོས་ཀྱི་འདུག་འདི་སླེབས་པ་ཡིན་ན་ཨ་ནི་གཞི་ནས་ང་རང་ཚོ་སྡུག་བསྔལ་ཉུང་དུ་འགྲོ་གི་རེད་མ་གཏོགས་མེད་ན་སྡུག་བསྔལ་ཉུང་དུ་འགྲོ་གི་མ་རེད། ཁྱེད་ཚོས་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། མི་དགེ་བ་བཅུ་ངོས་འཛིན་བྱས་སོང་ང་། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ། ད་འདི་ཡི་མི་དགེ་བ་བཅུ་ལ་ང་རང་ཚོ་ལོངས་སྤྱོད་པ་ཡིན་པ་ཡིན་ན། དགོངས་དག་ལོངས་སྤྱོད་པ་ཡིན་ན་ང་རང་ཚོ་ལ་སྐྱོན་ག་རེ་ཡོད་རེད། ཉེས་པ་ག་རེ་བྱུང་གི་རེད་ཞུས་པ་ཡིན་པ་ཡིན་ན། རིན་ཆེན་ཕྲེང་བ་ནང་ལ་དཔེ་གསལ་པོ་འདུག་རེད་བ། ཁ་སང་ཡང་ངས་ཞུས་ཡིན་པ། སྐྱབས་མགོན་རིན་པོ་ཆེ་དང་རིན་ཆེན་ཕྲེང་བ་གཟིགས་དགོས་རེད། ང་ཚོ་ཅིག་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དང་ད་ལྟ་དཔལ་ལྡན་ཆོས་གྲགས་དང་སློབ་དཔོན་ཕྱོགས་གླང་དང་སློབ་དཔོན་གཉིས་འདི་འདྲའི་ཞིག་གི་གཞུང་དཔེ་ཆ་ལྟ་ལབ་དེ་ལམ་སང་ཁོ་རང་ཚོ་མགོ་ན་ཡོང་གི་འདུག་བ། ང་ཚོ་སྔོན་མ་ད་ག་རེད། རྒྱ་གཞུང་ལྟ་ལབ་དེ་དཔེ་ནི་ཡོང་ཡོང་བ། རྒྱ་གཞུང་ལབ་ནས་རྒྱ་གར་མཁས་པས་མཛད་པའི་གཞུང་རེད། དེ་ཡང་རྒྱ་གཞུང་ལབ་དེ་རྒྱ་ནག་གཞུང་ལབ་གོ། རྒྱ་གར་མཁས་པའི་དཔལ་ནཱ་ལེནྡྲ་གིས་མཛད་པའི་གཞུང་དེ་ལ་ང་ཚོ་རྒྱ་གཞུང་ལབ་རེད། གང་ཡིན་ཙང་རྩ་བ་རྐྱང་རྐྱང་ཡིན་ཙང་ཏོག་ཙམ་མཁྲེགས་པོ་བཟོ་རུ། ཡིན་ནའི་རིན་ཆེན་ཕྲེང་བ་ནི་ང་ཁ་སང་གི་ང་ཏོག་ཙམ་མཇལ་གྱི་ཡོད་པ། དཔེ་གོ་བདེ་པོ། ད་གོ་བདེ་པོ་ལབ་ན་ང་ཧམ་པ་ཆེན་པོ་རེད། བརྒྱ་ཆ་100ནས་10་15་ཙམ་གོ་གི་འདུག་འོ་དེ་ཡིན་ཙང་མི་དགེ་བ་བཅུ་ལ་འཇུག་པ་ཡིན་པ་ཡིན་ན་ང་རང་ཚོ་ལ་སྐྱེ་བ་ཕྱི་མ་ག་རེ་ག་རེ་སྡིག་པ་ག་རེ་ག་རེ་བསགས་ཀྱི་འདུག་སྐྱོན་ག་རེ་ག་རེ་ཡོང་གི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན། ད་ལུས་ཀྱི་མི་དགེ་བ་གསུམ་གྱི་ནང་ནས་དང་པོ་འདི་སྲོག་གཅོད་པ་རེད་བ། སྲོག་གཅོད་པ་ཡིན་ན་ཨ་ནི་ང་རང་ཚོ་ག་རེ་ལས་སྐྱེ་བ་ཕྱི་མ་ག་རེ་ཡོང་གི་རེད་ཞུས་པ་ཡིན་པ་ཡིན་ན། ཚེ་འདི་ལ་ད་ང་རང་ཚོ་ད་སྡིག་པ་དཔག་ཏུ་མེད་པ་བསགས། ཚེ་འདི་ལ་མ་སྐྱིད་པ་བྱུང་། ཐ་ན་གཟབ་གཟབ་མ་བྱས་ན་ཚེ་འདི་གི་ལས་བསགས་པའི་ད་སྲོག་གཅོད་པའི་ལས་ལ་བརྟེན་ནས་ཡང་ཚེ་འདི་ལ་ཡང་འདི་འདྲའི་ཡོང་གི་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད། སྤྱི་ཡོངས་ཀྱི་གསོད་པ་ཡིས་ནི་ཚེ་ཐུང་འགྱུར་གསུངས་ཡོད་རེད། རིན་ཆེན་ཕྲེང་བ་ནང་ལ། གསོད་པ་ཡིས་ནི་ཚེ་ཐུང་འགྱུར། མི་གི་སྲོག་གཅོད་པ་སེམས་ཅན་གྱི་སྲོག་གཅོད་པ་ཡིན་པ་ཡིན་ན་ཨ་ནི་ཚེ་ཐུང་འགྲོ་གི་རེད་གསུངས་རེད། ཚེ་ཐུང་། ད་ཚེ་ཐུང་འགྲོ་གི་རེད་གསུངས་ཡས་འདི་སྐྱེ་བ་ཕྱི་མ་གཙོ་བོ་རེད། རེད་བ། སྐྱེ་བ་ཕྱི་མ་མིའི་གོ་འཕང་ཐོབ་པ་ཡིན་པ་ཡིན་ནའི་རེད། ད་འགྲོ་བ་རིགས་དྲུག་ག་རེ་སླེབས་པ་ཡིན་པ་ཡིན་ན་ཚེ་ཐུང་ཐུང་ཆགས་འགྲོ་གི་རེད་གསུངས་རེད། གསོད་པ་ཡིས་ནི་ཚེ་ཐུང་འགྱུར་གསུངས་རེད། རེད་བ། དེ་ནས་གཉིས་པ་སྲོག་གཅོད་པ་མ་བྱིན་པ་ལེན་པ། རྐུ་བ་ཡིས་ནི་ལོངས་སྤྱོད་ཕོངས། རེད་བ། ད་མི་གི་ལོངས་སྤྱོད་ལ་སོགས་པ་ད་རྒྱུ་ཅ་ལག་དེ་ཚོ་བརྐུས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་སྤྲང་པོ་ནང་ལ་སྐྱེ་བ་ལེན་གྱི་རེད་གསུངས་པ་རེད། རྐུ་བ་ཡིས་ནི་ལོངས་སྤྱོད་ཕོངས། མཁྱེན་སོང་། གསོད་པ་ཡིས་ནི་ཚེ་ཐུང་འགྱུར། རྐུ་བ་ཡིས་ནི་ལོངས་སྤྱོད་ཕོངས་ཟེར་ན་འདི་རིན་ཆེན་ཕྲེང་བ་གི་ཚིག་རེད། ད་མཁྱེན་སོང་། སྲོག་གཅོད་པ་མ་བྱིན་པ་ལེན། མ་བྱིན་པ་ལེན་ན་རྐུ་མ་གསུང་གི་རེད། ད་གསུམ་པ་དེ་ལ་རྣམ་པར་འཚེ་བ་གནོད་པ་མང་། རྣམ་པར་འཚེ་བ་ལབ་མཁན་འདི། ང་རང་སྤྱིར་བཏང་ནས་མི་ཕ་རོལ་པོ་ལ་གནོད་པ་སྐྱེལ་བ་རེད་དེ། ད་ལྟ་བཙན་གཡེམ་ལ་གསུང་གི་ཡོད་ས་རེད་བ། བཙན་གཡེམ། རྣམ་པར་འཚེ་བ། རེད་བ། རྣམ་པར་འཚེ་བ་གསུང་ཡས་དེ། ད་བཙན་གཡེམ་ལ་གསུངས་ནས་བཙན་གཡེམ་བྱས་པ་ཡིན་ན་ཕ་རོལ་པོ་ལ་དཀའ་ངལ་ཞེ་པོ་ཡོད་རེད་བ། མི་འདོད་པའི་ད་འདོད་པ་མེད་བཞིན་དུ་བཙན་གཡེམ་བྱས་པ་ཡིན་ཙང་སྐྱེ་བ་ཕྱི་མ་སོ་སོ་ལ་ད་གནོད་པ་བྱེད་མཁན་མང་པོ་ཞེ་པོ་ཡོང་གི་རེད་གསུངས་པ་རེད། རེད་བ། ལུས་ཀྱི་མི་དགེ་བ་གསུམ་འདི་གསུམ་ཀ་འདོད་ཆགས་ཀྱི་དབང་གིས་སླེབས་དགོས་པ་རེད་ད། དེ་ནས་ངག་གི་མི་དགེ་བ་བཞི། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ད་རྫུན་བཤད་པ་ཡིན་ན་ག་རེ་ཡིན་དགོས་རེད་ཟེར་ན། རྫུན་དུ་སྨྲ་བས་ཨ་ནི་སྐུར་བ། སྐུར་བ་སྟེ་ཟེར་རེད། ད་ང་རང་ཚོ་ཚེ་འདི་ལ་རྫུན་མང་པོ་བཤད་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་མི་གཞན་དག་ཚང་མ་གིས་སྐུར་བ་བཏབ་གི་རེད་ཟེར་ནས། ཁོ་ཡག་པོ་ཡོད་མ་རེད། གཅིག་གཅིག་ཡོད་མ་རེད་ཟེར་ཁ་ཞེ་པོ་བཏང་གི་རེད་གསུངས་རེད། རྫུན་དུ་སྨྲ་བས་སྐུར་བ་སྟེ་གསུངས་རེད། འོ་དེ་རྫུན་དུ་སྨྲ་བས་སྐུར་བ་སྟེ་ཟེར་ནས། ཨ་ནི་གཉིས་པ་དེ་ལ་རྫུན་ཕྲ་མ་རེད་བ། ཕྲ་མ་ཡིས་ནི་ཤེས་དང་དབྱེ་གསུངས་ཡས་རེད་བ། ང་ཚོ་ཕྲ་མ་ལབ་མཁན་དེ་ཕྲ་མ་ཕ་རོལ་དབྱེ་བའི་ཕྱིར་གསུངས་རེད་བ། རེད་བ། གང་ཡིན་ཟེར་ན། ཕྲ་མ་བྱེད་ཡས་དེ་སོ་སོ་འཆམ་པོ་བྱེད་མཁན་བཟའ་ཚང་ཡིན་ན་རེད། སྤུན་སྤུན་ཀྱག་ཡིན་རེད། ཕ་མ་ཡིན་ན་རེད། སུ་ཡིན་པ་གྲོགས་པོ་གྲོགས་མོ་འདི་དཀྱིལ་མ་ལ་འཛུལ་ནས་དབྱེ་བ་ཕྱེ་བ་ཡིན་པ་ཡིན་ན། ད་སྡིག་པ་དཔེ་ཚབས་ཆེན་པོ་རེད། ད་འདི་གི་སྐྱེ་བ་ཕྱི་མ་ག་རེ་ལས་ཤེས་དང་དབྱེ་གསུང་ཡས་འདི་སོ་སོའི་གི་ཤེས་ལབ་མཁན་དེ་མཛའ་བཤེས་མཛའ་བོ་མཛའ་མོ། ཨ་ནི་གཉེན་བཤེས་གསུང་གི་རེད་བ། སོ་སོ་གི་གྲོགས་པོ་གྲོགས་མོ་འོ་འདི་འདྲས་ཅིག་གི་མཉམ་དུ་རྗེས་མ་ཨ་ནི་ཁ་ཁ་ཆགས་འགྲོ་གི་རེད། ཨ་ནི་དེང་སང་ད་ཁ་ཤས་ཁ་ཤས་ཡོང་གི་འདུག་བ། ཕ་མ་སྤུན་མཆེད་ཕ་གཅིག་མ་གཅིག་ནང་ལོགས་ལ་ཡང་མི་ཚེ་སྐོར་ལ་སྐད་ཆ་མ་བཤད་མཁན་འདི་འདྲས་ཡོང་བསྡད་ཀྱི་ཡོད། ད་འདི་གཟབ་གཟབ་བྱེད་དགོས་རེད། ཕན་ཐོགས་ག་གེ་ཡོད་མ་རེད། ཡོང་ས་འདི་ཕ་མ་གཅིག་གི་སྤུ་གུ་ནང་ལོགས་ནས་སྐད་ཆ་མ་བཤད་དེ་ཐུག་ས་འདི་རྒྱུ་ཅ་ལག་དང་འདི་འདྲའི་སྒང་ལ་ཐུག་བསྡད་རོགས། གཞན་དག་ག་གེ་ཡོད་མ་རེད། རེད་བ། ཁ་ཤས་ང་སྤུན་ཀྱག་རེད་དེ་མི་ཚེ་སྐོར་ལ་སྐད་ཆ་བཤད་ཀྱི་མེད་འདི་འདྲ་གསུང་གི་འདུག་དེ། འདི་གིས་ཕན་ས་རེད་གནོད་ས་རེད་བསམ་བློ་ཞིག་བཏང་དང་། ཚེ་འདི་ལ་སོ་སོ་གི་ཕ་མ་གཉིས་ཁུ་ཁྲག་འདྲེས་བསྡད་པའི་སྤུ་གུ་ཅིག་ཆགས་བསྡད་ཡོད་རེད། རེད་བ། ཨ་མ་གཅིག་གིས་སྐྱེས་བསྡད་པ་རེད། ད་སྐད་ཆ་བཤད་དང་མ་བཤད་བྱས་ན་བདེ་པོ་འདུག་གས། རེད་བ། ཤི་དུས་སྐྱིད་པོ་ཡོང་ས་རེད་པས། རེད་བ། ཨ་ནི་གཅིག་ནད་ན་ཚ་བྱུང་དེ་གཅིག་ནད་ན་ཚ་གཅིག་སྐྱིད་པོ་ཡོང་ས་རེད་པས། ཡོང་མ་རེད། དེ་ཡིན་ཙང་ང་རང་ཚོ་ཕྲ་མ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་འོ་དེ་འདྲའི་ཅིག་གི་ཡོང་གི་རེད་གསུངས་རེད། ད་ཚེ་འདི་ལ་དེ་འདྲའི་ཡོང་མཁན་དེ་སྐྱེ་བ་སྔ་མ་ད་ཕྲ་མ་བྱས་པའི་འབྲས་བུ་རེད། སྐད་ཆ་དྲང་པོ་བཤད་པ་ཡིན་ན་ད་འདི་གང་སྐད་ཆ་འཇམ་པོ་བཤད་ན་ཡང་རེད། འདྲ་ཆགས་པོ་བཤད་ན་མ་བཤད་ན་ཁོ་ད་ག་རེད་བ་ད། འདི་འདྲས་ཞིག་རེད། དེ་ཡིན་ཙང་ང་རང་ཚོ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད། ཕྲ་མ་ཡིས་ནི་ཤེས་དང་དབྱེ། དེ་ནས་གསུམ་པ་ཚིག་རྩུབ་རེད་བ། ཚིག་རྩུབ་ཡིས་ནི་མི་སྙན་ཐོས། ད་ཚེ་འདི་ལ་མི་ལ་ཚིག་རྩུབ་པོ་རྐྱང་རྐྱང་ལབ་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་གཅིག་མི་གི་གོ་འཕང་ཐོབ་པ་ཡིན་ན་མི་ལུས་ཤིག་ཐོབ་པའི་དབང་དུ་བཏང་པ་ཡིན་ན་ག་དུས་ཡིན་ན་སྒྲ་མི་སྙན་པ་དང་གསར་འགྱུར་མི་སྙན་པ་རྐྱང་རྐྱང་གོ། གསར་འགྱུར་སྙན་པ་ལ་ཡང་ཁྱོན་ནས་གོ་གི་མ་རེད། གང་ཡིན་ཟེར་ན་ཕ་རོལ་པོ་ལ་ཚིག་རྩུབ་པོ་ཞེ་པོ་སེམས་ལ་གནོད་པའི་ལས་ཀ་བྱས་པ་ཡིན་ཙང་། སེམས་ལ་གནོད་པའི་ཚིག་བེད་སྤྱོད་བཏང་པ་ཡིན་ཙང་སྐྱེ་བ་ཕྱི་མ་ཨ་ནི་ཚིག་མི་སྙན་པ་ཅིག་ག་རེ་ཞུ་དགོས་རེད་ད། ངོ་མ་བྱས་ན་ཆོས་ཀྱི་སྒྲ་ཐོས་ཡ་དང་ད་བླ་མའི་གི་གསུང་ཐོས་ཡ་དང་སྐད་ཆ་སྙན་པ་དང་གསར་འགྱུར་དང་ཡག་ག་དེ་འདྲ་ཐོས་དགོས་ཀྱི་རེད་དེ། ག་དུས་ན་གསར་འགྱུར་མི་སྙན་པ་རྐྱང་རྐྱང་གོ་གི་རེད་གསུངས་རེད། འོ་ད་གཟབ་གཟབ་བྱེད་དགོས་འདུག་བ། འོ་རེད། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། མ་འབྲེལ་བ་ནི་ཨ་ནི་ཚིག་མི་བཙུན། མ་འབྲེལ་བ་ལབ་ཡ་དེ་ང་རང་ཚོ་ད་meaningless talk གསུང་གི་འདུག་བ། མ་འབྲེལ་བ་དོན་མེད་ཀྱི་སྐད་ཆ་བཤད་རེད་བ། meaningless talk, gossip talk ལབ་ཀྱི་འདུག་བ། འོ་རེད་དེ། meaningless talk མ་འབྲེལ་བ་ནི་ཚིག་མི་བཙུན་གསུང་ཡ་དེ་ཚེ་འདི་ལ་ད་དོན་མེད་ཀྱི་སྐད་ཆ་ཆོ་ཡོད་ལ་མེད་ལ་ཟ་དུས་པ་ལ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 ་ཁོ་ཡི་གཅིག་བྱས་ཤག་གཉིས་བྱས་ཤག་ཟེར་ནས་ད་ཁོ་ཡག་པོ་མི་འདུག་དཀོན་མཆོག་གསུམ། ཁོ་ཡི་ཁང་པ་ཉོས་ཤག་ཁོ་ཡི་མོ་ཊ་ཉོས་ཤག་ཁོ་ད་དངོས་གནས་སུ་རྒྱན་ཆ་ཡག་པོ་ཞེ་པོ་བཟོས་ཤག་སྐད་ཆ་ཆོ་ཡོད་ལ་མེད་ལ་བཤད་བཤད་བཤད། དོན་མེད་ཀྱི་སྐད་ཆ་རེད། དོན་དག་ནི་གང་ཅི་ཡོད་མ་རེད། མོ་ཁོ་ཡི་ང་རྒྱལ་དང་ཕྲག་དོག་དང་ཆགས་སེམས་དང་ཞེ་སྡང་ལས་སྐད་ཆ་མ་གཏོགས། འོ་དེ་འདྲས་བྱས་པ་ཡིན་ན་སྐྱེ་བ་ཕྱི་མ་མ་འབྲེལ་བ་ནི་ཚིག་མི་བཙུན་གསུང་ཡ་དེ་རྗེས་མ་མི་ལུས་ཅིག་ཐོབ་པའི་དབང་དུ་བཏང་ན་རེད། ད་མི་ལུས་ཐོབ་མ་ཐོབ་ངན་སོང་རེད། གལ་སྲིད་ཐོབ་པའི་དབང་དུ་བཏང་པ་ཡིན་ན། ཨ་ནི་ཚིག་མི་བཙུན་ལ་སོ་སོའི་ལབ་རྒྱུ་དེ་སུ་གཅིག་ཡིན་ཉན་གྱི་མ་རེད་གསུངས་རེད། རེད་བ། ཁ་ཤས་ལོ་ངའི་ལབ་རྒྱུ་ཁྱོན་ནས་ཉན་གྱི་མི་འདུག་གསུང་མཁན་དེ་འདྲ་འདུག་བ། ད་ལྟ་སྐྱབས་མགོན་རིན་པོ་ཆེ་གསུང་རྒྱུ་སུ་ཡིན་པ་ཡིན་ན་ཡང་ཅིག་ལམ་སང་ཁོ་རང་ཡིན་དང་ཡིན། ང་ཚོ་ནང་པ་ནང་ལོགས་ད་ཡིན་དང་ཡིན། ཕྱི་རྒྱལ་བ་དེ་ཚོ་ཡིན་པ་ཡིན་ན་ལམ་སང་ཉན་གྱི་འདུག་བ། འདི་ག་རེ་རེད། འཕགས་པ་སྤྱན་རས་གཟིགས་ཀྱི་བསྟོད་པ་ནང་ལ་ཡོད་རེད། ཁྱོད་གསུང་སུ་ཡི་རྣ་བར་བླུ་ཡང་བཀའ་ལ་ཡང་དག་གནས་པར་འགྱུར་གསུང་ཡིན་ན་བདེན་པ་རེད་བ་ད། འདི་ཡིན་ཙང་ག་རེ་རེད། འདི་གིས་ད་ང་རང་ཚོ་དོན་མེད་ཀྱི་ངག་འཁྱལ་གྱི་བཀའ་མོལ་མ་གནང་བའི་ད་འབྲས་བུ་ཡིན་པ་འདི་གསལ་པོ་གསལ་རྐྱང་རེད། འོ་འདི་ངག་གི་མི་དགེ་བ་བཞི་པོ་འདི་ཨ་ནི་ང་རང་ཚོ་ད་ལྟ་ག་རེ་ཞེ་སྡང་གི་དབང་གིས་སླེབས་དགོས་པ་རེད། འོ་འདི་ད་ཐ་མ་ཡིད་ཀྱི་མི་དགེ་བ་གསུམ་པོ་འདི་རྒྱུ་གཏི་མུག་གཏི་མུག་ལ་བརྟེན་ནས་མི་ཤེས་པའི་དབང་གིས་སླེབས་དགོས་པ་རེད། ད་འདི་ག་རེ། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་རེད། བརྣབ་སེམས་ཡིད་ལ་རེ་བ་འཇོམས། ད་ལྟ་བརྣབ་སེམས་འདི་ག་རེ་ཟེར། ཨོ་ང་ལ་འདི་བྱུང་ན། འདི་བྱུང་ན། འདི་བྱུང་ན་ད་ག་འདྲས་ཡག་པོ་ཡོང་ས་རེད། ཁོ་ལ་འདི་འདྲས་ཅིག་འདུག་འདི་འདྲས་ཅིག་འདུག་བརྣབ་ལབ་ན་ང་ཚོ་འདི་རེད་ད། ཨེ་ཊེཆ་མེན་ཊི་ད་མ་རེད། འདི་རྐུ་མ་ཡང་མ་རེད། རེད་བ། འདྲ་བོ་འདྲ་བོ། འདོད་ཆགས་ཀྱི་ཆར་དོ་རེད། འདོད་ཆགས་ཀྱི་ཆར་དོ། ཨ་ནི་ང་ལ་འདི་འདྲས་ཅིག་བྱུང་ན་བྱུང་ན་བྱུང་ན་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་བསམ་པ་ནང་བཞིན་འདོད་པ་འགྲུབ་ཀྱི་མ་རེད་བ་ད། དེ་ཡིན་ཙང་དེ་འདྲའི་བསམ་བློ་བཏང་སྟེ་བརྣབ་སེམས་ཡིད་ལ་རེ་བ་འཇོམས་གསུང་ཡ་དེ། དེ་འདྲའི་ཅིག་གི་བསམ་བློ་འཁྱེར་བསྡད་པ་ཡིན་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ། ཨ་ནི་བརྣབ་སེམས་ཡིད་ལ་རེ་བ་འཇོམས། སོ་སོ་གི་རེ་བ་བརྒྱབ་པ་ནང་བཞིན་ཁྱོན་འགྲུབ་ཀྱི་མ་རེད་གསུངས་རེད། རེད་བ། མཁྱེན་སོང་། འདོད་པ་ཆུང་བ་བྱས་པ་ཡིན་པ་ཡིན་ན། སྐྱེ་བ་ཕྱི་མ་སོ་སོ་གི་བསམ་པ་ནང་བཞིན་རེ་བ་འགྲུབ་ཀྱི་རེད་གསུངས་རེད། ཚེ་འདི་ལ་བརྣབ་སེམས་རྐྱང་རྐྱང་བྱས་བསྡད་པ་ཡིན་ན། ཨ་ནི་བརྣབ་སེམས་ཡིད་ལ་རེ་བ་འཇོམས་གསུང་ཡས་དེ། འོ་འབྲས་བུ་འདི་རེད། རྣམ་སྨིན་གྱི་འབྲས་བུ་འོ་འདི་རེད་ད། ད་གཉིས་པ་གནོད་སེམས། གནོད་སེམས་འཇིགས་པ་སྦྱིན་པར་བྱེད་ཟེར་ནས། མི་ལ་གནོད་པའི་སེམས་འཁྱེར་བསྡད་པ་ཡིན་ན། དངོས་སུ་གནོད་པ་མ་སྐྱེལ་བ་ཡིན་ན་ཡང་། ང་ཁོ་ལ་ལྟད་མོ་བལྟས་ཨ། ངས་དཀོན་མཆོག་ཚོ་ཉི་མ་གཅིག་ཏུ་ཡག་པོ་ཅིག་ལབ་ཀྱི་ཡིན་ཟེར་ནས་སེམས་ནང་འདི་འདྲས་འཁྱེར། ལམ་ཁར་འགྲོ་ལག་པ་ལ་མ་ཎི་ཨོཾ་མ་ཎི་པདྨེ་མ་ཎི་པདྨེ། ཕོ་ཆོས་དེ་མི་མཐོང་མ། ལག་པ་ལ་མ་ཎི་སྐྱེ་བ་རེད། ཕོ་ཆོས་དེ་མི་སོ་སོ་སྣང་བ་མ་འགྲོ་ཚེ་མི་མཐོང་དེ་འདི་འདྲས་ཞིག་རེད་ད། འོ་དེ་གནོད་སེམས་རེད། བསམ་བློ་ནང་ལ་འདྲ་མི་འདྲ་དྲན། བརྣབ་སེམས། བརྣབ་སེམས་འཇིགས་པ་སྦྱིན་པར་བྱེད། འོ་དེ་འདྲས་ཅིག་གནོད་སེམས་འཁྱེར་བ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་ཨ་ནི་མི་གཞན་དག་གིས་སོ་སོ་ལ་སྡིགས་ར་བསྐུལ་ཡས་དང་ག་དུས་ཡིན་ན་དངངས་སྐྲག་དངངས་སྐྲག་སྒང་ལ་བསྡད་ཀྱི་ད། ག་རེ་ཞུ་དགོས་རེད་ད། མི་ལུས་ཐོབ་པ་ཡིན་པ་ཡིན་ན་དངངས་སྐྲག་ངང་ལ་བསྡད་དགོས་པ། མི་གཞན་དག་གིས་སྡིགས་ར་བསྐུལ་ཡས་ཡོང་གི་རེད་ད། དུད་འགྲོ་སེམས་ཅན་གཞན་ལ་སླེབས་པ་ཡིན་ན་ཡང་ཡིན་པ་རེད་ད། ཧ་གོ་གི་འདུག་བ་ད། འོ་དེ་རེད། ཨ་ནི་གནོད་སེམས་འཇིགས་པ་སྦྱིན་པར་བྱེད་གསུངས་རེད་རོ། ལོག་པར་ལྟ་བའི་ལྟ་ངན་གཉིས། ད་ལོག་ལྟ་སྐྱེས་པ་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་མ་རེད། ལྷ་བླ་མ་ཡོད་མ་རེད། ཆོས་སྐྱོང་སྲུང་མ་ཡོད་མ་རེད། འོ་དེ་མི་གཅིག་གིས་བཟོས་བཞག་པ་རེད་ཟེར་ནས་གསུང་མཁན་རེ་ཟུང་ཡོང་བསྡད་ཀྱི་འདུག་བ། ད་འདི་ཚོ་སྲིད་པ་རེད། ང་རང་ཚོ་ཁོ་རང་ཚོ་ལ་ཁ་བཏང་དགོས་ཡོད་མ་རེད། ཡ་ཁོ་རང་མ་བྱས་ནས་བཞག་ཡ་རེད་རོ། ངས་ཞུས་ཡིན་པ། སྐྱག་པ་ལ་ལག་པ་འཆང་བ། ཕྱོགས་བཞི་ག་བ་ལག་པ་འཆང་བ་ཡི་དྲི་མ་མ་གཏོགས་མངར་མོ་རྐང་གཅིག་ཡོད་མ་རེད། བཞག་དགོས་རེད་ད། འོ་སྐྱག་པ་དེ་དྲི་མ་ཁ་གི་འདུག་ལ་སྐྱག་པ་བསྔོགས་བསྡད་པ་ཡིན་ན་ཡོན་ཡོན་ཁོ་ར་ཡོད་མ་རེད་བ། རེད་བ། དེ་ནང་བཞིན་འདི་ཚོ་ད་ལྷ་བླ་མ་ཡོད་མ་རེད། བླ་མ་ཡོད་མ་རེད། སྐྱེ་བ་སྔ་མ་ག་བ་ཡོད་རེད། སྐྱེ་བ་ཕྱི་མ་ལས་རྒྱུ་འབྲས་ལ་རྫུན་མ་རྫུན་རྐྱང་རེད་ཤག་ཟེར་ནས་གསུང་མཁན་ཚོ་གཟབ་གཟབ་མ་བྱས་ན་ཉེན་ཁ་ཆེན་པོ་རེད། རེད་བ། འདི་གསུང་དགོས་ཡོད་མ་རེད། ལས་རྒྱུ་འབྲས་ཡོད་རེད། རེད་བ། ལས་རྒྱུ་འབྲས་ལབ་མཁན་དེ་ད་ལྟ་ད་ལྟ་ར་ག་བ་འདུག་ཁོ་ཚོ་ཁ་ལོ་དེ་སྨྱོན་པ་ཚོ་ར་མང་དོན་ཡོང་གི་མ་རེད། རེད་བ། འོ་དེ་འདྲས་རེད། ཁ་ཤས་ཁ་ཤས་ཡང་ཨོ་ད་ཅིག་ཀོ་རོ་ན་བྷའི་ར་སི་སླེབས་ནས་ད་འདི་ནས་ག་རེ་སུ་གཅིག་གིས་འདི་བརླག་ཁྱེར་གྱི་མི་འདུག་བ། ཨ་ནི་ཆོས་སྐྱོང་སྲུང་མ་དེ་ཚོ་ག་བ་ཕྱིན་པ་རེད། ད་བླ་མ་དེ་ཚོ་རྟོགས་པ་ཡོད་པ་ཡིན་ན་དོན་དགོས་རེད། ཆོས་སྐྱོང་སྲུང་མ་དེ་ཚོ་ཡོད་པ་ཡིན་ན་དོན་དགོས་རེད་གསུང་གི་འདུག་བ། ད་འདི་ཞབས་འདྲེན་རེད། འདི་ཡོང་ཡ་ཁོ་ར་ཡོད་མ་རེད་འདི་ཚོ། ཁྱོད་ནི་ཆོས་ཀྱི་འགྲོ་སྟངས་རྐང་གཅིག་མ་ཤེས་པའི་རྟགས་རེད་བ། འདྲ་ཆགས་པོ་བྱས་བསྡད་པ་ཡིན་ན་ཕན་ཡོད་མ་རེད། ཆོས་སྐྱོང་སྲུང་མ་དེ་ཚོ་ཀོ་རོ་ན་བྷའི་ར་སི་ག་དུས་སླེབས་ཀྱི་རེད་ཟེར་སྒུག་བསྡད་མཁན་མ་རེད་བ། ཆོས་སྐྱོང་སྲུང་མ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་རེད། མི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་དེ་ཚོ་ལ་སྲུང་སྐྱོབ་བྱེད་མཁན་རེད་མ་གཏོགས། འདི་ཀོ་རོ་ན་བྷའི་ར་སི་ལས་རྒྱུ་འབྲས་ཀྱི་དབང་གིས་སླེབས་པ་རེད། ལས་རྒྱུ་འབྲས་ལ་སྐུར་བ་ཡོད་མ་རེད། ལས་རྒྱུ་འབྲས་ལ་འཁྲུལ་པ་ཡོད་མ་རེད། ལས་རྒྱུ་འབྲས་འཁྲུལ་པ་ཡོད་པ་ཡིན་ན་ཨ་ནི་ཆོས་སྐྱོང་སྲུང་མ་དེ་ཚོ་གིས་ཕར་ད་ཏག་ཏག་བཟོ་གི་རེད་མ་གཏོགས། ལས་རྒྱུ་འབྲས་ལ་ཁོ་འཁྲུལ་པ་མེད་པ་ཡིན་ཙང་ཁོ་གང་བསགས་པའི་ལས་ཀྱི་འབྲས་བུ་དེ་ལས་བྱས་པ་ཆུད་མི་ཟ་བ་གསུང་གི་ཡོད་པ་ཡིན་ཙང་། མཚམས་མཚམས་ལ་ང་རང་ཚོ་ཡང་ནང་པ་ཡིན་ལབ་མཁན་འདྲ་ཆགས་པོ་བྱེད་མཁན་དེ་ཚོ་ཁ་ཤས་ཀྱིས་ཡང་ད་ག་བ་ཡི་ཀོ་རོ་ན་བྷའི་ར་སི་ང་ཚོ་ཆོས་སྐྱོང་སྲུང་མ་དེ་ཚོ་ལ་ཉིན་མཚན་དུས་དྲུག་ཏུ་གསོལ་བ་བཏབ་བསྡད་པ་ཡིན། ད་འདི་མེད་པ་བཟོ་ཐུབ་ཀྱི་མི་འདུག་བ། བླ་མ་རྟོགས་པ་ཡོད་མདོག་མདོག་བྱེད་མཁན་འདི་ཚོ་བྱེད་ཐུབ་ཀྱི་མི་འདུག་གསུང་གི་འདུག་བ། འདི་ཚོ་ཞབས་འདྲེན་རེད། འདི་ཁྱོན་ནས་ཡོང་ཡ་ཡོད་མ་རེད། ཆོས་ཀྱི་འགྲོ་སྟངས་ཞག་རྩི་རྐང་གཅིག་མེད་པའི་རྟགས་རེད། འོ་འདི་རེད། འོ་འདི། འོ་འདི་དགོངས་པ་བཞེས་དགོས་རེད་རེད་བ། ལོག་པར་ལྟ་བའི་ལྟ་བ་ལོག་ལྟ་འདི་འདྲ་བྱས་པ་ཡིན་ན་དེ་ནི་ང་རང་ཚོ་ལྟ་བ་ངན་པ་རེད་བ། སྐྱེ་བ་ཕྱི་མ་ཁྱོན་ནས་བས་ད་ལྟ་ངན་འདི་འདྲས་ང་རང་ཚོ་ཅིག་མི་རྟག་པ་ལ་རྟག་པར་འཛིན། ཨ་ནི་བདེན་པར་མེད་པ་ལ་བདེན་པར་གྲུབ་པར་འཛིན། ཨ་ནི་ལས་རྒྱུ་འབྲས་ལ་ལོག་ལྟ་སྐྱེ། འོ་འདི་འདྲའི་ཅིག་གི་ནང་ལ་སྐྱེ་གི་རེད་གསུངས་རེད། འོ་དེ་གཟབ་གཟབ་བྱེད་དགོས་རེད། ང་རང་ཚོའི་རྣམ་པ་ཚོ་གང་མཚམས་མཚམས་ལ་ང་རང་ཚོའི་འདི་འདྲ་ཡོང་གི་འདུག་བ། འོ་ད་ཆོས་སྐྱོང་སྲུང་མ་དེ་ཚོ་དངོས་གནས་བྱས་ན་འདི་ཆོས་སྐྱོང་སྲུང་མ་ལ་ག་རེ་བྱེད་ཡ་རེད། བྱེད་གལ་ཡོད་མ་རེད། མི་ང་རང་ཚོའི་ངོས་ནས་གྲོགས་འཕྲིན་ལས་ཞུས་ནས་འདི་བྱས་རེད་མ་རེད། ད་ལྟ་ཀོ་རོ་ན་བྷའི་ར་སི་སླེབས་པ་དེ་ལ་ཆོས་སྐྱོང་སྲུང་མ་ཡིས་ཁྱད་གནང་ཐུབ་ཡ་ཡོད་མ་རེད། ཁོ་སྐྱེ་བ་སྔ་མ་གི་ལས་ངན་པའི་འབྲས་བུ་ཞིག་རེད། རེད་བ། མི་མ་ཤེས་པའི་དབང་གིས་བྱས་པ་རེད། མ་ཤེས་པ་དེ་ཚོ་ལ་ཆོས་སྐྱོང་སྲུང་མ་ཡིས་སེལ་ག་འགྲོ་གི་མ་རེད་བ། ཁོ་མ་ཤེས་པ་རེད། མ་ཤེས་པའི་སྡིག་པ་འདི་ཁོ་རང་གི་རྒྱུད་རེད། རེད་བ། གཤིན་རྗེ་ཆོས་ཀྱི་རྒྱལ་པོ་ཡིས་ཏག་ཏག་བཟོས་བཞག་ཡོད་རེད་ད། རེད་བ། ང་རང་ཚོ་གཏམ་དཔེ་ལ་ཡོད་རེད། ག་ས། སེམས་ཅན་ལས་ཀྱིས་མནར་བ་ལ་ཀུན་དགའ་བོ་མྱ་ངན་བྱེད་ནི་ག་རེ་བྱེད་དགོས་རེད། བདེན་པ་རེད་བ་ད། སེམས་ཅན་སོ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 ་གི་མ་འགྲིག་པའི་དབང་གིས་ལས་ཀྱིས་མནར་བ་རེད། ཨ་ནི་སངས་རྒྱས་ལ་བྱེད་ཐབས་ག་གེ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཐག་ཆོད་ས་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པས་བསྟོད་པས་གྲོལ་བར་འགྱུར་གསུངས་ཡོད་རེད་བ། འོ་འདི་ཚོ་ང་རང་ཚོ་ཡིན་གཅིག་མིན་གཅིག་ལས་རྒྱུ་འབྲས་ཡག་པོ་འགྲོ་སྟངས་མ་ཤེས་པ་ཡིན་ན་གཏན་ནས་འདྲ་མི་འདྲ་དྲན་ཡོང་གི་རེད། འོ་འདི་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་ཟེར་ནས། འོ་འདི་མི་དགེ་བ་བཅུ་འདི་གཙོ་བོ་བསྲུང་བྱ་ནང་ལ་བཞག་དགོས་ཀྱི་རེད། འོ་ད་ཚུལ་ཁྲིམས་ཀྱི་ངོ་བོ། འོ་དེ་འདྲའི་ཚུལ་ཁྲིམས་ཀྱི་ངོ་བོ། དབྱེ་བ། ཨ་ནི་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ག་འདྲས་སེ་སྤང་དགོས་ཡོད་མེད་སྐོར་དེ་འདི་ནང་ལ་རྣམ་པ་ཚོ་ལ་འོ་དེ་འདྲས་ཅིག་ཞུས་པ་ཡིན། དེ་ནས་ད་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ངས་འདི་ཞིག་ཞུ་འདོད་བྱུང་། ང་རང་ཚོ་ད་